རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་བརྙན་ཐུང་འདི་ནང་ལ་ཨ་ནི་OnePlus 7་གི་ཨ་ནི་ད་ལྟ་ཁ་སང་ངེད་ཀྱི་སྒམ་ཆེན་བརྙན་ཐུང་བཟོས་ཚར་ནས་ཨ་ནི་ངས་འདི་བདུན་ཕྲག་གཅིག་ཚོད་ལྟ་བལྟས་ནས་ཨ་ནི་འདི་ནང་ལ་ཨ་ནི་སྐྱོན་དང་ཨ་ནི་འདི་ནང་ལ་ཨ་ནི་ཡང་ཁྱད་ཆོས་གཞན་པ་འདི་སྔོན་ལ་མ་ཤེས་ཡོད་དེ་ཚོ་ངས་ཅིག་ངོ་སྤྲོད་འདྲ་བོ་ཅིག་བྱེད་ན་བསམ་སོང་། དང་པོ་དེ་ལ་ཨ་ནི་འདི་ནང་ལ་ག་རེ་འདུག་ཟེར་ན། ད་ང་ཚོ་གི་གེ་མིང་ཨེགས་པི་རི་ཡན་སི་ཡོད་ར། ད་འདི་དང་རྩེད་མོ་རྩེ་ཡས་ད་ཁ་པར་ནང་ལ་རྩེད་མོ་རྩེ་ཡས་དེ་ཨ་ནི་ཡག་པོ་ཞེ་པོ་ཞིག་འདུག་རྩེད་མོ་དེ་ཚོ་དཔེ་འཇམ་པོ་ཞེ་པོ་ཞིག་འགྲོ་གི་འདུག་ཨ་ནི་དཀའ་ངལ་ཅི་ཡང་མི་འདུག་དེ་འདྲའི་འགག་དེ་འདྲའི་བྱས་དེ་འདྲའི་དཀའ་ངལ་ཅི་ཡང་མི་འདུག་ཡིན་ནའི་འདི་ལ་དཀའ་ངལ་གཅིག་ག་རེ་ཟེར་ན། དཀའ་ངལ་དེ་འདི་རེད་ཤག་ད་འདི་ཁ་པར་དེ་ཨ་ནི་ཚ་བོ་ཏོག་ཙམ་ཆགས་ཀྱི་འདུག་འོ་དེ་དཀའ་ངལ་ཞིག་འདུག་ཚ་བོ་ཏོག་ཙམ་ཆགས་ཡས་དེ་ངས་ད་འདི་སྤྱིར་བཏང་འདྲ་བོ་ཅིག་རིང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁ་པར་དེ་ལ་ཨ་ནི་ལི་ཀུའིཌ་ཀུ་ལིང་ལབ་ཡ་དེ་དང་OnePlus 7 Pro་འདྲ་བོ་ཟེར་བ་ཡིན་ན་ལི་ཀུའིཌ་ཀུ་ལིང་དེ་འདྲ་ཡོད་རེད། འོ་འདི་གིས་ཨ་ནི་ཡང་ནང་ལོགས་ལ་ཨ་ནི་གྲང་མོ་བཟོ་ཡས་ཀྱི་ཨ་ནི་ཡང་ཡོ་བྱད་དམིགས་བསལ་ཅིག་ཡོད་རེད། དེ་ནང་OnePlus 7 Pro་ནང་། ཨ་ནི་གཉིས་པ་དེ་ལ་ཞུ་བ་ཡིན་ན་ཨ་ནི་འདི་ལ་Dual Standby་ལབ་འདུག VoLTE་དེ་འདི་རེད་ཤག་ད་དང་པོ་དང་གཉིས་པ་ལ་ནི་གཉིས་ཀ་ཤར་ཡོང་གི་འདུག་ཨ་ནི་ཐོན་རྙིང་པ་དེ་ལ་ཨ་ནི་གཅིག་མ་ཤར་གི་མ་རེད། ད་ལྟ་དེ་ལ་གཉིས་ཀ་ཤར་ཡོང་གི་འདུག་ཨ་ནི་དེ་ཁ་པར་ཨ་ནི་ད་ཨེར་ཊེལ་དང་ཇི་ཨོ་གཉིས་ཀ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ག་རེ་ཡོད་རེད་ཟེར་ན། དམིགས་བསལ་ད་ཨ་ནི་ཨེར་ཊེལ་VoLTE་ཨིན་ཊར་ནེཊ་བེད་སྤྱོད་གཏང་གི་ཡོད་ན་ཨ་ནི་དེ་གི་དུས་ཨ་ནི་ཇི་ཨོ་དེ་ཤི་འགྲོ་གི་མ་རེད། གཞན་པ་ཇི་ཨོ་དེ་ཨ་ནི་ཇི་ཨོ་ལ་ཡིན་གཅིག་མིན་གཅིག་ཨིན་ཊར་ནེཊ་དགོས་རེད། འོ་བྱས་ན་འདི་གཉིས་ཀ་ལས་ཀ་ཡག་པོ་བྱེད་ཀྱི་འདུག་དུས་ཚོད་གཅིག་ལ། འོ་འདྲ་ཞིག་རེད་ཤག་གསུམ་པ་དེ་ལ་ཨ་ནི་ཁ་པར་འདི་ནང་ལ་ཨ་ནི་གློག་རྫས་འདི་ཨ་ནི་3700mAh་ནང་སླེབས་ཀྱི་འདུག་ཨ་ནི་འདི་དེ་ཨ་ནི་ཉི་མ་གཅིག་ལྷོད་ལྷོད་འདང་གི་འདུག་ཨ་ནི་ངེད་ཀྱིས་ད་རྩེད་མོ་རྩེ། ངེད་ཀྱིས་ཨ་ནི་འདི་ནང་ལ་འདི་ཁ་པར་ནང་ལ་རྩེད་མོ་རྩེ་དང་ཁ་པར་སྐད་ཆ་བཤད་དང་ཨ་ནི་འདི་ནང་ལ་ཁ་པར་རྒྱབ་དེ་འདྲ་བྱས་ཉི་མ་གཅིག་འདྲ་ཞིག་ངས་ཚོད་ལྟ་འདྲ་བོ་བྱེད་དུས་གོ་དུས་ལྷོད་ལྷོད་འདང་འགྲོ་གི་འདུག་ཉི་མ་གཅིག་དཀའ་ངལ་མི་འདུག་བཞི་པ་དེ་ལ་ཨ་ནི་ཕིང་གར་པི་རིན་ཊི་སེན་སར་ད་མཛུབ་ཐེལ་འདི་སྐོར་ལ་ཞུ་བ་ཡིན་ན་ཨ་ནི་འདི་དཔེ་མགྱོགས་པོ་རེད་འདུག་ཨ་ནི་འདི་སྔོན་མ་ལས་ཨ་ནི་འདི་མགྱོགས་པ་འདུག་ཨ་ནི་ད་འདི་ནང་ལ་ཨ་ནི་ཕེ་སི་ཨན་ལོག་མདུན་གྱི་པར་ཆས་ཀྱིས་ཨ་ནི་ལམ་སང་ཁོ་རང་ཨ་ནི་ཁ་པར་དེ་ཨ་ནི་ཕྱེ་ཡས་དང་འདི་འདྲའི་ཡག་པོ་ཞེ་པོ་ཞིག་འདུག་དཔེ་མགྱོགས་པོ་འདུག་ཁ་པར་མཉམ་དུ་ཨ་ནི་འདི་སྒང་ལ་ད་འདི་ཤེལ་སྒང་ལ་ཨ་ནི་གཅིག་ད་སི་ཀི་རིན་གྷར་དེ་དང་པོ་ནས་སླེབས་འདུག་ཨ་ནི་འདི་ཉོ་དགོས་མི་འདུག་ཨ་ནི་འོ་འདི་ངས་ཁ་སང་འདི་སྔོན་ལ་ཞུ་ཡས་བྱུང་མ་སོང་། ཨ་ནི་འདི་ནང་ལ་ད་སི་ཀི་རིན་གྷར་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་འོ་འདི་ཡང་ད་ཊེམ་པར་གྷི་ལཱ་སི་ལབ་ནས་ཡང་ད་ཤེལ་གྱི་རེད་ཤག་འོ་འདི་ཡག་ཐག་ཆོད་འདུག་ཨ་ནི་འདི་ནང་ལ་ད་ཁྱད་ཆོས་དམིགས་བསལ་གསར་པ་ཞིག་ག་རེ་ཡོད་ཟེར་ན། ཛེན་མོཌ་ལབ་ཡས་ཅིག་ཡོད་རེད། དེ་རིང་གི་དུས་ཚོད་འདི་ལ་ཁ་པར་འདི་ཨ་ནི་རྦད་དེ་འཇར་འཇར་བ་ཉར་བསྡད་ཡོད་རེད། སོ་སོ་ཨ་ནི་འདི་ག་དུས་ནས་ཅིག་རྩེད་མོ་རྩེ་ཡས་དང་ཅིག་རྐྱང་ལ་ཤོར་ནས་རྦད་ཁོ་ར་འདི་ནང་ལ་ཨ་ནི་ཅིག་ག་རེ་འདུག་ག་རེ་སླེབས་ཤག་ཅིག་སེམས་པ་ལ་དེ་འདྲའི་ཚོར་བ་འདྲ་ཞིག་སླེབས་བྱས་ནས་དེ་འདྲའི་འདྲ་བྱུང་གི་འདུག་འོ་འདི་ཨ་ནི་ཁོང་ཚོས་ཀྱི་ཡང་ད་ཛེན་མོཌ་ལབ་ནས་བཟོས་ཡོད་རེད། ཛེན་མོཌ་དེ་ལ་ག་རེ་བྱས་ཡོད་ཟེར་ན། ཨ་ནི་ཁ་པར་དེ་ཨ་ནི་སྐར་མ་20་རིང་ལ་ཨ་ནི་རྦད་ཁོ་རང་ཁ་རྒྱབ་བཞག་པ་ནང་བཞིན་ཨ་ནི་ཁོ་རང་ལས་ཀ་བྱེད་ཀྱི་རེད། ཨ་ནི་འགོ་གཅིག་བཙུགས་པ་ཡིན་ན་ཨ་ནི་དེ་རྦད་ཨ་ནི་མེད་པ་བཟོ་ཡ་མི་འདུག་འོ་འདྲ་རེད་ཤག་ཨ་ནི་ཨིན་ཀ་མིང་ནོ་ཊི་ཕི་ཀེ་ཤན་ཨ་ནི་བརྡ་དེ་འདྲ་སླེབས་པ་ཡིན་ན་ཆ་ཚང་ཨ་ནི་རྦད་ཁུ་སིམ་བཞག་གི་རེད། ཡིན་ནའི་ཨ་ནི་རང་ལ་ཨ་ནི་ཁ་པར་དེ་ཚོ་ཆ་ཚང་ཁ་པར་དང་ཨ་ནི་འདི་སྒང་ལ་ཨ་ནི་ཨི་མར་ཇེན་སི་ཀོལ་བེ་བྱས་འདུག་འོ་འདྲ་རེད་ཤག་པར་ཆས་མ་གཏོགས་ཨ་ནི་གཞན་པ་མཉེན་ཆས་གཞན་པ་དེ་ཚོ་སྔོག་དགོས་ཡིན་ན་འོ་ཆ་ཚང་སྔོག་ཐུབ་མ་རེད། འོ་འདྲ་རེད་ཤག་ཛེན་མོཌ་སྐར་མ་20་བཞག་ཚར་བ་ཡིན་ན། འགོ་བཙུགས་པ་ཡིན་ན་ཨ་ནི་ཁོ་སྐར་མ་20་མ་གཞི་སྐར་མ་20་སྔོན་ལ་ཨ་ནི་ཅིག་མེད་པ་བཟོ་ཡས་དང་དེ་འདྲས་མི་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་ད་གཅིག་ད་ཡག་པོ་ཞིག་ག་རེ་འདུག་ཟེར་ན། འདི་ལ་ཨ་ནི་ད་སི་ཀི་རིན་རི་ཀོར་ཌིང་འདུག་སི་ཀི་རིན་རི་ཀོར་ཌིང་ལབ་ན་འདི་ནང་ལ་ཨ་ནི་ང་ཚོ་གི་ད་ཁ་པར་ནང་ལ་ཨ་ནི་ང་ཚོ་ག་རེ་བྱས་པ་ཡིན་ན་ཆ་ཚང་ཨ་ནི་འདི་ནང་ལ་ཨ་ནི་བརྙན་འཇུག་འདྲ་བོ་ཞིག་བྱས་ནས་རེད་བ། ཨ་ནི་འོ་འདྲ་ཞིག་འདུག་ཨ་ནི་དེ་དེ་ཆ་ཚང་ཨ་ནི་ང་ཚོ་གི་ད་ཨའི་ཕོན་ནང་ལ་འདི་འདྲ་ཡོད་རེད། ཨ་ནི་དེ་ད་ཁྱད་ཆོས་དེ་ཨ་ནི་དེ་ནང་ལ་ད་OnePlus 7་ནས་བཟོས་ཤག་འོ་འདི་འདྲ་ཞིག་ཨ་ནི་ད་དཔེ་ཡག་པོ་འདུག་འདི་ནས་ཨ་འདི་འགོ་བཙུགས་འདུག་སོ་སོ་ག་རེ་སྔོག་ཡིན་ན། འདི་འདྲ་ཞིག་རེད་ཤག་སོ་སོ་གི་གེམ་རྩེ་བ་ཡིན་ན། ཡང་ད་སི་ཀི་རིན་རི་ཀོར་ཌིང་འགྲོ་བསྡད་ཤག་དེ་འདྲའི་འདྲ་ཞིག་ཁོ་རང་། འོ་འདྲ་ཞིག་རེད་ཤག་ཨ་ནི་ད་སི་ཀི་རིན་རི་ཀོར་ཌིང་དེ་མེད་པ་བཟོས། སི་ཊོབ་བྱས། ག་རེ་བ། སི་ཀི་རིན་རི་ཀོར་ཌིང་དེ་མིག་ལྟ་བ་ནས་འདི་ལྟར་བ། འདི་ན་གཟིགས་པ་ཡིན་ན། ད་འདི་སི་ཀི་རིན་རི་ཀོར་ཌིང་ལས་ཀ་བྱེད་ཀྱི་འདུག་འོ་འདྲ་ཞིག་རེད་ཤག་འདི་ནང་ལ་ཨ་ནི་དཀའ་ངལ་ཁ་ཤས་ཤིག་འདུག་དཀའ་ངལ་འདི་ག་རེ་འདུག་ཟེར་ན། ད་གཅིག་དཀའ་ངལ་འདི་ག་རེ། ནོ་ཊི་ཕི་ཀེ་ཤན་ལའིཊ་ཅིག་འདུག་ནོ་ཊི་ཕི་ཀེ་ཤན་ལབ་ན་ད་འདི་རེད། ད་སྔོན་མ་ཡིན་ན་ཁ་པར་རྙིང་པ་འདི་ནང་ལ་ད་OnePlus 3་ལ་འདི་ཚོ་ནང་ལ་ག་རེ་ཡོད་ཟེར་ན། འདི་སྒང་དེ་ལ་ཨ་ནི་གློག་སྔོན་པོ་དང་ལྗང་གུ་དང་སེར་པོ་དང་དེ་འདྲས་གློག་འབར་ཡས་ཅིག་ཡོད་རེད། ཅིག་ཨ་ནི་ཁ་པར་ཅིག་སོ་སོ་གི་ཨ་ནི་ཅིག་ཡི་གེ་འདྲ་བོ་ཞིག་སླེབས་པ་ཡིན་ན་རེད། ཅིག་ཁ་པར་སླེབས་པ་ཡིན་ན་རེད། ཨ་ནི་ཅིག་དེ་འདྲས་རེད། ཅིག་ད་ཁ་པར་ཤི་བསྡད་ཡོད་ན་འདི་སྒང་དེ་གློག་དེ་ཆེམ་ཆེམ་བྱེད་ཡོང་གི་རེད། འོ་འདི་བྱེད་དུས་གོ་དོན་ག་རེ་ཡག་པོ་འདུག་ཟེར་ན། ཨ་ནི་ ང་ཚོས་ཀྱི་ཏིག་ཨོ་ད་ཁ་པར་འདི་ནང་ཅིག་མེ་སེ་ཇི་འདྲ་ཞིག་སླེབས་ཤག་ལབ་དང་དེ་འདྲ་འདྲ་ཅིག་ཨ་ནི་སོ་སོ་གི་ཧ་གོ་གི་འདུག་འོ་འདུག་ད་འདི་ལ་ང་རང་ད་བདུན་ཕྲག་གཅིག་བེད་སྤྱོད་བཏང་དུས་གོ་དཀའ་ངལ་འདི་ཅིག་འདི་མཐོང་སོང་། ཨ་ནི་ཁ་པར་ཡིན་གཅིག་མིན་གཅིག་སྤར་དགོས་འདུག་སྤར་ནས་གཞི་ནས་ཅིག་ག་རེ་སླེབས་ཤག་ཅིག་ལྟ་དགོས་ཁེལ་གི་འདུག་ར། འོ་འདི་ཨ་ནི་གློག་ཤུགས་ཟ་འགྲོ་གི་འདུག་འོ་འདུག་མཐོང་སོང་། ཨ་ནི་དཀའ་ངལ་གཉིས་པ་ག་རེ་འདུག་ཟེར་ན། ཨ་འདི་གི་ཨ་ད་སི་པི་ཀར་འདི་ཨ་ད་སྒྲ་སྒམ་བྱས་ར། སྒྲ་སྒམ་ཡག་པོ་དཔེ་ཡག་པོ་བཟོས་ཤག་གང་ཡིན་ཟེར་ན་ཕྱོགས་གཉིས་ཀ་ལ་སྐད་ཡོང་གི་འདུག་ཡིན་ནའི་སྐད་དངོས་གནས་ད་འདི་ལྟད་མོ་ལྟ་དུས་དང་ཨ་ནི་ཨ་ད་ཅིག་རྩེད་མོ་རྩེ་དུས་དང་འདི་འདྲའི་གོ་དུས་ཨ་ནི་ཅིག་ག་རེ་འདུག་ཟེར་ན་སོ་སོ་ལ་ཨ་ནི་ཚོར་བ་ག་རེ་སླེབས་ཟེར་ན། ཨ་ནི་སྐད་སྒྲ་སྒམ་འོག་ཅིག་ཡོད་ར། འོག་དེ་ལ་ཨ་ནི་སྐད་ཆེ་ཡ་ཆེ། ཨ་ནི་སྒང་དེ་ཉུང་བ་འདུག་འོ་འདི་གི་ཨ་ནི་ཏོག་ཙམ་ཅིག་ཡང་ཅིག་གཉིས་ཀ་ལ་སྐད་གཅིག་པ་འདྲ་ཞིག་སླེབས་པ་ཡིན་ན་ཡག་པོ་འདུག་བསམ་བསམ་འདྲ་ཞིག་དྲན་སོང་། ཡིན་ནའི་ཡང་འདི་ཡང་ད་Dolby Digital་ལ་ནི་དེ་རིང་ཁ་སང་ད་Surround Sound་དང་དེ་འདྲའི་གི་ཨ་ནི་ཅིག་ཨི་ཕེག་ཊི་སྤྲད་ཆེད་དུ་ཡིན་ན་རེད། དེ་འདྲ་ཅིག་ཡིན་ས་རེད། ཡིན་ནའི་ངས་འོ་འདི་ཏོག་ཙམ་ཅིག་ཡག་པོ་ཞེ་དྲག་མཐོང་མ་སོང་། འོ་འདི་ཏོག་ཙམ་ཡང་སྐད་གཅིག་པ་ཡོད་ན་ཡག་པོ་འདུག་དྲན་སོང་། འོ་འདི་འདྲ་ཞིག་རེད་ཤག་ཨ་ནི་གཅིག་ག་རེ་འདུག་ཟེར་ན་འདི་གི་རྒྱབ་ཀྱི་པར་ཆས་ཅིག་རེད། རྒྱབ་ཀྱི་པར་ཆས་འདི་ཨ་ནི་མར་ཐོན་བསྡད་ཤག་འོ་འདི་ཨ་ནི་ཤུབས་འདི་མ་གཡོག་ན་ཨ་ནི་པར་ཆས་འདི་འཕྲོ་བརླག་འགྲོ་ཡའི་ཉེན་ཁ་ཞེ་པོ་ཞིག་འདུག་འོ་འདི་ཨ་ནི་ཏོག་ཙམ་དཀའ་ངལ་འདྲ་ཞིག་མཐོང་སོང་ངེད་ཀྱིས། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་ད་ག་ཙམ་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་བྱེད། ཨ་ནི་ཨ་ད་འདི་ངེད་ཀྱི་ཨ་ནི་YouTube channel་འདི་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ལ་ནི་གནང་རོགས་གནང་། ཨ་ནི་གཞུག་མ་མ་འོངས་པ་ལ་ཨ་ནི་ངས་ཨ་ད་ཡང་བརྙན་ཐུང་གསར་པ་དེ་འདྲ་ག་རེ་ཡོང་བ་ཡིན་ན་ལམ་སང་རང་ད་སླེབས་ཡོང་གི་རེད། འདི་ཟུར་དེ་ལ་ཨ་ནི་ཨ་ད་དྲིལ་བུ་གི་ཨ་ནི་རྟགས་ཤིག་འདུག་འོ་འདི་མནན་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།